ཚང་མ་ལོ་ལ་ཞོགས་པ་བདེ་ལེགས། Welcome back to Roaming Gems channel. ཨ་ནི་མདང་དགོང་ད་ཆུ་ཚོད་8་པ་སོགས་ལ་ཡོད། ང་ལ་ཕོན་སླེབས་སོང་། འདི་དབང་ཕྱུག་སྒྲོལ་མ་གི་ཁྱོ་གའི་ཨ་ཅག་གིས་ཡོད་ང་ལ་ཕོན་སླེབས་སོང་ར། མོ་ད་ལྟ་དབང་ཕྱུག་སྒྲོལ་མ་མཉམ་དུ་ཕྱག་རོགས་རོགས་པ་བསྡད་འདུག་རེད། ཨ་ནི་ཨེ་འདྲ་ལབ་ཡི་འདུག་གི་དབང་ཕྱུག་སྒྲོལ་མ་ཁ་སང་དགོང་དག་ཡོད་དབུགས་ག་ཅིག་དཀའ་ངལ་ཞེ་པོ་ཤུགས་ཆེན་པོ་འཕྲད་སོང་ཟེར་ཡོད། འོ་ཕྱིར་ཡང་ཨེ་མར་ཇེན་སི་ག་ལ་ཡང་དགོང་དག་སོགས་སྨན་ཁང་ལ་ཁྲིད་དགོས་ཐུག་སོང་ལབ་སོང་ཡོད། So that means ནང་ལ་ད་དཔེ་སྐོར་བརྡབ་གསིག་འགྲོ་བསྡད་ཡོད་ས་རེད། སི་བི་ཡར་ཀོན་ཌི་ཤན་ག་ལ་བསྡད་བསྡད་ཡོད་ས་རེད། འོ་འདི་བྱས་ནས་ད་རང་ཚོ་ཚང་མ་ལ་རེ་སྐུལ་ཡོད་ཀྱི་གང་མང་མང་ཡོད། ཨ་ནི་ཁ་ལ་བར་ད་བི་ཌི་ཡོ་འདི་ཤེར་བྱེད་རོགས་གྱིས། ཨ་ནི་ཁོ་རང་ཚོ་གིས་ང་ལ་དེ་རིང་ཁ་སང་དགོང་དག་བི་ཌི་ཡོ་བསྐུར་སོང་ར། ཨ་ནི་འོ་འདི་ངས་ཁྱེད་རང་ཚོར་ཤེར་བྱེད། ཁོ་རང་ཚོ་དབང་ཕྱུག་སྒྲོལ་མ་དང་ཨ་ཅག་གཉིས་ཀྱིས་ཌོག་ཊར་ལ་སྐད་ཆ་དྲིས་ཤག་གི་ད། ད་ཁོ་མོ་འགྲོ་བཞིན་ག་ཅིག་ཀིཌ་ནི་མ་རག་པ་ཡིན་ན་ག་རེ་བྱེད་ཀྱི་རེད། ཨ་ནི་ཀིཌ་ནི་ང་ཚོ་གི་ཉོ་ཆོག་གི་རེད་ཉོ་ཆོག་གི་མ་རེད། ད་དྲི་བ་མང་པོ་ཅིག་བསྐུར་ཤག་འོ་འདི་དེ་རིང་འདི་བི་ཌི་ཡོ་ནང་ལ་ཚང་མ་ཡོད་རེད། ཨ་ནི་རང་ཚོ་གཟིགས་རོགས་གྱིས། ད་མེན་རྡོག་རྡོག་དེ་ད་ང་ཚོའི་གི་ད་ཀིཌ་ནི་རང་ལ་ཕོ་ཀ་སི་ཡིན་མཉམ་དུ་ར། ཨ་ནི་ད་རང་ཚོ་གི་ཡང་སའིཌ་ད་ཕྱག་རོགས་གནང་དགོས་བསམ་ན་ར། ཨ་ནི་གནང་ན་འགྲིག་གི་རེད། ཨ་ནི་དེ་ལ་ནམ་བར་བཞག་པ་ར། དེ་ལ་ཕོན་བཏང་ར། ང་ལ་ཕོན་བཏང་ན་འགྲིག་རེད། དེ་ནམ་བར་ཕོན་བཏང་ན་འགྲིག་རེད། ཨ་ནི་དངུལ་གྱི་ཐོག་ནས་ཕྱག་རོགས་གནང་བ་ཡིན་ན་ཨ་ནི་thank you so much ལབ་ནས་ཞུ་ཡ་ཡིན། ཁ་ཅིག་ན་ད་ངེད་ཀྱི་ཁོ་རང་ཚོ་ས་ཇེ་ཤན་སྤྲད་རེད་ཀྱི། ད་ཀིཌ་ནི་མ་རག་པ་ཡིན་ན་བི་ཌའི་ལི་སིས་ད་ཀོན་ཊི་ནིའུ་བྱེད་དགོས་ར། ཨ་ནི་ནང་ལ་སང་ཉིན་ཁྱོ་ག་དེ་མ་ཞིག་མེད་དུས་སྐབས་སུ་འགྲོ་སོང་ཆེན་པོ་འགྲོ་གི་རེད་ཟེར་ཡོད། པེ་ཤ་བཟོ་ཡ་ལ་ཁེ་པོ་ཞིག་དགའ་གི་མ་རེད། ཏིས་ཏིས་མི་གི་རོགས་པ་གནང་ངེས་འགྲོ་ན་ཨེག་སེབ་བྱེད་དགོས་ལབ་ནས་ཡོད། ཨ་ནི་འོ་འདི་འགྲོ་ཅིག་རེད་གའི་སི། ད་ནང་ག་ཅིག་ཁོང་ཚོ་ག་ཅིག་ནང་ག་ཅིག་ཀོན་ཌི་ཤན་དཔེ་བརྡབ་གསིག་འགྲོ་བསྡད་ཤག་ཨ་ནི་སི་བི་ཡར་ཆགས་བསྡད་ཤག་ཨ་ནི་རང་ཚོ་ཚང་མ་བི་ཌི་ཡོ་དེ་གང་མང་མང་ཤེར་བྱས་ནས་ཨ་ནི་ཀིཌ་ནི་ག་ཅིག་པི་ལིས། ད་ཌོ་ནར་ཡོད་པ་ཡིན་ན་reach out to us ཡོད། ཨ་ནི་དེ་མིན་ན་དབང་ཕྱུག་སྒྲོལ་མ་དང་ཨ་ཅག་ཁོ་ཚོ་ནམ་བར་ཕོན་བཏང་ན་ཡང་འགྲིག་གི་རེད་ཡོད། ཨ་ནི་དེ་ག་རང་ཡིན། ཨ་ནི་རང་ཚོ་མུ་མཐུད་ནས་ཨ་ནི་བི་ཌི་ཡོ་དེ་གཟིགས་རོགས་གྱིས། ཁོ་རང་ཚོ་ནང་མི་གིས་ག་རེ་ག་རེ་ལབ་ཡོད་འདུག་ར། ཡ་ད་ང་ཚོ་འདི་དེ་རིང་ཁ་སང་གཟའ་མིག་དམར་འགྲོ་རེད། ཨ་ནི་དེ་རིང་གཟའ་ཕུར་བུ་དགོང་ནས་ཌའི་ལི་སིས་བྱ་འགྲོ་རེད། ད་དེ་འདྲ་དེང་སང་འགྲོ་འདི་ཧབ་ཏ་གཅིག་ལ་ཚར་གསུམ་གསུམ་བྱེད་དགོས་འདུག་ཨ་ཅག་ཨ་ཅེ། ད་འདི་འགྲོ་འདི་དེ་རིང་སྨན་ཁང་ལ། ང་ཚོ་འདི་ཌའི་ལི་སིས་ལ་སླེབས་ཚར་ཡིན། འདི་རེད་དེ། ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངའི་མིང་ཚེ་རིང་སྒྲོལ་མ་ཡིན། ཨ་ནི་ང་རང་གི་སྤུན་ཀྱག་བུ་གི་བཟའ་ཟླའི་མིང་ལ་དབང་ཕྱུག་སྒྲོལ་མ་རེད། ཨ་ནི་མོ་རང་འགྲོ་ན་ད་ཁ་སང་ཕལ་ཆེར་ངེད་ལ་དྲ་རྒྱ་ནང་ད་ཧ་གོ་ཡོད་རེད། ཀིཌ་ནི་གཉིས་ཆ་ཕེལ་ཆགས་རེད། ཌེ་མེཇ་ཆགས་ཤག་ད་སོང་ཀིཌ་ནི་གཉིས་ཆ་འཕྲོ་བརླག་འགྲོ་ཤག་ཨ་ནི་ད་ང་ཚོ་ད་ནམ་རྒྱུན་ཡིན་ན་ང་ཚོ་ཧབ་ཏ་གཅིག་ལ་ཐེངས་མ་གཉིས་གཉིས་ཌའི་ལི་སིས་བྱེད་འགྲོ་གི་ཡོད། ད་ད་ལྟ་ཡིན་ན་ཁ་སང་པ་ར་ལ་ད་མོ་རང་ན་ཚ་དེ་ཡང་ནད་གཞི་དེ་ཏིས་ད་ཁ་ལག་ཟ་སྟངས་མ་འགྲིག་པའི་རྐྱེན་གྱིས་ཡིན་ན་ག་རེ་ཡིན་ན་པ་ར་ཏིས་ཡང་མ་འཐུས་ཤོར་ཤོར་ནས་ད་ཁོ་ཏིས་ཏིས་ལ་དཀའ་ངལ་ཏིས་མང་བོ་འགྲོ་སོང་། ད་ཧབ་ཏ་ལ་ད་ལྟ་རྩིས་ཤིག་ན་ཧབ་ཏ་ལ་ཌའི་ལི་སིས་ཞིག་ལ་ཐེངས་མ་གསུམ་གསུམ་འགྲོ་དགོས་ཐུག་གི་འདུག་ཨ་ནི་ད་དེ་རིང་ཌོག་ཊར་མཉམ་པོ་སྐད་ཆ་བཤད་ཡིན། ཨ་ནི་ཌོག་ཊར་གི་མཉམ་པོ་སྐད་ཆ་བཤད་ནས་ད་མོ་མཁལ་མ་དེ་གཉིས་ཆ་མེད་ཡོད་མ་རེད། ད་དེ་ལ་ཅིག་ག་རེ་དྲིས་བྱེད་ཡ་ཡོད་ན་བསམ་ཅིག་སྐད་ཆ་དྲིས་ཡིན། ཨ་ནི་ཨེམ་ཆི་མཉམ་པོ་སྐད་ཆ་དྲིས་དུས་ག་ལ་དེ་ང་ཚོ་རེ་རེ་ད་ཁ་སང་རེ་ཟུང་གི་ཀ་མེན་འོག་དེ་བ་ཀྱང་ཁ་ལ་ད་གཟུགས་པོ་ཡི་འཆར་གཞི་དེ་ཚོ་ཉོ་ཡ་ཡོད་རེད་འདྲ་བོ་ཨེ་འདྲའི་དྲི་མཁན་མང་པོ་བྱུང་འདུག་ཨེ་འདྲའི་དྲི་མཁན་འདྲ་འདུག་དེ་ནི་དེ་ཙ་ད། ཨེ་འདྲ་ཡོད་ན་བསམ་ཨེམ་ཆི་མཉམ་པོ་ཅིག་སྐད་ཆ་དྲི་བ་འགྲོ་ཡི་ར། ནི་དེ་རིང་ཌའི་ལི་སིས་བྱས་རེད། དེ་རིང་ཌའི་ལི་སིས་བྱས་པའི་ཉིན་མོ་དེར་ཁ་སང་བྱས་ད་ཁ་སང་གཟའ་མིག་དམར་ལ་ཌའི་ལི་སིས་བྱས་རེད། ད་དེ་རིང་ཡང་བསྐྱར་དགོང་ནས་ཡང་དེ་རིང་ཌའི་ལི་སིས་བྱེད་ག་ཤོག་ལབ་ས། ཧབ་ཏ་གཅིག་ལ་ཐེངས་མ་གསུམ་བྱེད་དགོས་རེད། མོ་རང་འགྲོ་ན་གནས་སྟངས། ད་དེ་རིང་གཟའ་ཕུར་བུ་ལ་ཌའི་ལི་སིས་བྱས་རེད། དེ་རིང་ཨེམ་ཆི་མཉམ་པོ་སྐད་ཆ་དྲིས་ཡས་བྱུང་སོང་། ཨེམ་ཆི་གིས་ལབ་ས། ཨ་ནི་གཟུགས་པོ་དབང་པོ་ཡི་འཆར་གཞི་འདྲ་བོ་ཡིན་ན་ཨེ་འདྲའི་ཉོ་ཡས་དང་བཙོང་ཡས་དེ་ཚང་མ་ཁྲིམས་དང་འགལ་བའི་ལས་ཀ་རེད་ལབ་སོང་ར། ཨེ་འདྲ་ཉོ་ཡས་དང་བཙོང་ཡས་འདྲ་ཡོད་མ་རེད་ལབ་སོང་། ཨེ་འདྲ་ཉོ་ཆོག་མཁན་དང་ཉོ་ཡས་ཉོ་ཡས་དང་བཙོང་ཡས་འདྲ་ཡོད་མ་རེད་ས། ཁྲིམས་དང་འགལ་བའི་ལས་ཀ་རེད་ས། ཨེ་འདྲ་ཡོད་མ་རེད་ལབ་སོང་། ཨ་ནི་འདི་ཨོ་གཅིག་འདྲ་ཞིག་ལབ་སོང་ར། དེ་ནས་ཁ་སང་ད་ལྟ་ང་ཚོ་ཡང་གཞན་པ་ཅིག་ད་མོ་རང་ད་འདི་མཁལ་མ་མ་རག་པ་ཡིན་ན་ནི་ཌའི་ལི་སིས་བྱས་ནས་ག་ཚོད་གནས་ཀྱི་རེད། ག་འདྲ་རེད་ཅིག་སྐད་ཆ་དྲིས་བྱུང་སོང་ཨེམ་ཆི་ལ། དེ་ཨེམ་ཆི་ལབ་སོང་ཌའི་ལི་སིས་བྱས་ནས་ལོ་དེ་ལོ་རེ་ཟུང་ལྔ་རེ་འགའ་10་འདྲ་དེ་ཉིད་རེ་འགའ་10་ལས་མང་ང་བསྡད་མཁན་ཡོད་རེད་ལབ་སོང་ར། ཨ་ནི་ད་མོ་འགྲོ་ཡིན་ན་སྙིང་རྗེ། ད་ཁ་སང་ངའི་སྤུན་ཀྱག་བུ་དེ་ཁ་སང་གུང་སེང་སླེབས་ར། གུང་སེང་སླེབས་རེད། དེ་ཁོང་རང་གུང་སེང་ཟླ་བ་གཅིག་ཟླ་བ་གཉིས་མ་ཟིན་ཙམ་བསྡད་རེད། དེ་རུ་རོགས་པ་བྱས་ནས་ར། ཨ་ནི་དེ་ནས་ད་ཁོ་ཕར་འགྲོ་རེད། དེ་མོ་རང་གཉིས་ཆ་དེ་ད་མོ་རང་སྔོན་མ་ཡིན་ན་མ་ན་ལི་ལ་རང་བསྡད་ཡོད་རེད། མ་ན་ལི་པན་དར་མ་གཞིས་ཆགས་རང་ལ་བསྡད་ཡོད་ར། དེ་ནི་ཕ་ཡུལ་ལ་ད་རོགས་པ་བྱེད་མཁན་མེད་གལ་མེད། ཨ་ནི་མོ་རང་དེ་སུ་སླེབས་ར། དེ་ནི་མོ་རང་དེ་སླེབས་ད་ད་ལྟ་ངའི་འགྲམ་ལ་བསྡད་བསྡད་ཡོད་རེད། དེ་ནི་ཡང་ད་ང་རུ་ཡིན་ན་དེ་ང་རང་ལ་མོ་རང་ལྟ་ཡ་ཡོད་རེད། དེ་ཡང་པཱ་ལགས་ནད་པ་ལྟ་ཡ་ཡོད། ང་རང་ལ་ནད་པ་གཉིས་གཉིས་ལྟ་ཡ་ཡོད་ར། གཅིག་པཱ་ལགས་ནི་སི་ཊོག་པེ་ཤན་ཡིན་ར། ཁ་ལག་ཟ་འཐུང་མེད་པ་ནི་ཁ་ལག་བཏང་དགོས་ར། ཨ་ནི་མོ་ཡོད་རེད། ཨ་ནི་ནད་པ་གཉིས་ལྟ་འོ་རེད། ཕྲུ་གུ་གསུམ་གསུམ་ལྟ་འོ་འདུག་ཕྲུ་གུ་གཉིས་ཕྲུ་གུ་གསུམ་གསུམ་ལྟ་ཡ་ཡོད་རེད། ཨ་ནི་ཉིན་རྒྱུན་མོ་རང་ཁྱོ་ག་རོ་ཡིན་ན་ད་གུང་སེང་ཡོད་མ་རེད། ཕར་འགྲོ་ཚར་རེད། ཨ་ནི་ང་རོ་ན་ཧབ་ཏ་ལ་ཐེངས་མ་གསུམ་གསུམ་ཌའི་ལི་སི་བྱེད་ག་འགྲོ་གི་འདུག་འདི་རེད་ཅི་རེད་ཤག་དཀའ་ངལ། ཨ་ནི་ལོ་5་དང་10་འདྲ་ཞིག་ལ་ཟེར་ར། ད་དེ་ནས་ཨ་ནི་ཨམ་ཆི་གིས་དེ་རང་ལབ་སོང་། དེ་ཁྱོད་རང་ད་དུང་ཌའི་ལི་སི་མ་བྱེད། ཁ་ལག་ཚོ་མ་འཛེམ། ཨམ་ཆི་གིས་ཁ་ལག་བཀག་རྒྱུ་དེ་མ་ཟ་ལབ་རྒྱུ་ཚང་མ་འདི་ད་དུང་ཁ་ལག་ལྷོད་ཡངས་ཤོར་འདི་བྱེད་སོང་ན། ཨ་ནི་ཨམ་ཆི་གིས་ཁྱོད་རང་ད་དེ་བྱེད་ཀྱི་རེད་ས། གཟུགས་པོ་ལ་ད་མོ་རང་ད་ཁྲག་ཤེད་དཔེ་མཐོ་བོ་ཡོད། ཁྲག་ཤེད་མཚམས་མཚམས་སྒང་དེ་200་དང་འོག་དེ་180་ནས་སླེབས་ཡོད་ར། དེ་ཁྲག་ཤེད་དེ་མཐོ་བོ་ཡོད། ཁྲག་ཤེད་མཐོ་བོ་ཆགས་ཀྱི་རེད་ལབ་ཟེར་ར། ཨ་ནི་མཉམ་པོ་ད་རུས་ཁོག་གི་ན་ཚ་ལས། སྙིང་གི་ན་ཚ་ལས། ཅི་ནི་ན་ཚ་ལས། ན་ཚ་མང་པོ་ཞིག་སླེབས་ཀྱི་རེད་ཟེར། ན་ཚ་མང་པོ་སླེབས་ན་ཨ་ནི་མོ་རང་སྲོག་དང་དཔེ་དེ་ཉེན་ཁ་ཚ་བོ་རེད། འདི་ཅི་ལབ་ཟེར་ར། ཨམ་ཆི་དབང་འདྲེ་ལབ་སོང་། ད་དེ་ཙ་དེ་ནི་ཁོ་ཆེ་ད་མི་མང་ལྷན་རྒྱས་རྣམ་པ་ཁོ་ཆེ་དེ་ཀིཌ་ནི་ཌོ་ནེ་ཊི་སྤྲད་མཁན་ཡོད་ན་ཁོ་ཆེ་གང་མང་མང་ཅིག་ཅིག་ཡ་མ་བྱེད་རོགས་བྱེད། སྙིང་རྗེ་ལྟ་ནས་ཅིག་རོགས་པ་བྱེད་རོགས་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་བི་ཌི་ཡོ་འདི་ཁོ་ཆེ་གང་མང་མང་ག་ས་ག་ལ་ཁྱབ་བསྒྲགས་བཏང་རོགས་གནང་།